གངས་རི་དར་ལྕོག་བསིལ་རླུང་དབུས་ནས་གཡོ། གངས་ལ་མེ་ཏོག་ཁྱོད་རང་འཛུམ་ནས་ངུ། ཨོ་ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་ཚང་མ་ལ་སྐུ་གཟུགས་བདེ་བོ་བདེ་རྐྱང་ཡིན་རེད། ང་རང་བདེ་བོ་བདེ་རྐྱང་ཡིན། ཨ་ནི་དེ་རིང་བརྙན་ཐུང་འདི་འདུག་སེ་འགོ་མ་བཙུགས་སྔོན་ལ་ཨ་ནི་དང་པོ་ང་རང་ཚོ་ད་བོད་རིགས་སྤུན་ཟླ་ཡོངས་ཚང་མ་ལོ་ལ་ཨ་ནི་2026་གི་ལོ་གསར་བ་འདི་ལ་ཨ་ནི་ཚང་མ་ལོ་ལ་Happy New Year འདུག་སེ་ཨེཌ་ཝན་སི་ར། ཨ་ནི་ད་ལོ་2026་གི་ད་ཅིག་སོ་སོ་ཅིག་སེམས་པ་ནང་ལ་འཆར་གཞི་འདྲ་བོ་དང་ཅིག་ཌི་རིམ་སི་འདྲ་བོ་དང་ཅིག་གང་ཅིའི་གི་ཐོག་ལ་ཨ་ནི་ཅིག་སག་སེ་སི་ཆགས་ཤོག་ལབ་འདུག་ང་རང་ཐོག་ནས་ཅིག་སྨོན་ལམ་ཡོད་ར། རང་ཚོ་ལས་ཀ་ག་རེ་བྱེད་ན་ཅིག་བཀྲ་ཤིས་དོན་འགྲུབ་པ་ཤོག་ཟེར་ནས་སྨོན་ལམ་ཡོད། མཉམ་དུ་ལ་ང་རང་ཚོ་རྩ་བའི་བླ་མ་གོང་ས་མཆོག་ལ་ནི་སྨོན་ལམ་རྒྱ་ཆེ། ཁོང་ལ་ན་ཚ་མ་ཡོང་ཤོག་ཁོང་ལ་བར་ཆད་མ་ཡོང་ཤོག་ལབ་ནས་འདུག་སེ་སྨོན་ལམ་ཅིག་རྒྱག་ཡིན་ར། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ཨ་ནི་འདུག་སེ་ད་ལྟ་ང་པ་ཡང་འགྲམ་འདུག་སེ་འགྲོ་ཡིན་ར། ཨ་ནི་ཁོ་རང་ལ་ཅིག་ཟ་ཡ་བཏུང་ཡ་རེ་ཞིག་ཁྱེར། ཨ་ནི་མཉམ་དུ་ལ་ཁོ་རང་ལ་ད་ཅིག་ལོ་གསར་བ་གི་2026་གི་ཨ་ནི་ཁོ་རང་ལ་འདུག་སེ་མ་ནིའུ་ཡར་གི་ཝིཤ་ཅིག་བྱེད་ག་འགྲོ་ཡིན་ར། ཨ་ནི་ད་ལྟ་ཕར་འདུག་སེ་སླེབས་ར་ངས་འདུག་སེ་ལྟད་མོ་འདུག་བྱེད་དགོས། ཨ་ནི་འདི་དེ་རིང་བརྙན་ཐུང་འདི་ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། ལགས་སེ། ཡ་ད་པ་ཡང་ལ་འདི་རི་ཡལ་ཇུས་ཁྱེར་ར། ད་དེ་ཁ་སང་ངེད་ཀྱི་ལི་ཅི་ག་ཅིག་ཁྱེར་ར། དེ་ལི་ཅི་དོ། ཁ་སང་ལི་ཅི་ག་ཅིག་དེ་ཁོ་ཕྱེད་ཀ་མ་ཞིག་གཏོང་མི་འདུག་ར། ད་ལི་ཅི་བཞག་ཞིག་ར། སེ་འབྲུམ་ག་ཅིག་བཏུང་བཞག་ར། སེ་འབྲུམ་ཡག་ག་ཡིན་ན་ཀི་ཨམ་ཡག་ག་ཡིན་ན། ད་དེ་ཁྲག་ལ་ལྟ་ན་མི་འདུག་དེ་སེ་འབྲུམ་ཡག་ར་མཐོང་གི་འདུག་ར། ཨ་ནི་གཞན་པ་འདི་ཡང་རི་ཡལ་ག་ཅིག་མིག་སི་ཕུ་རུཊ་རེད་ཤག་མིག་སི་ཕུ་རུཊ་ཁྱེར་ན་འགྲིག་ཤག་འདི་ཁྱེར་ན་འགྲིག་ཤག་འདི་ཁྱེར་འགྲོ་ར། འདི་ཡང་ཏིས་ཁྲག་ལ་ཏིས་ཡག་པོ་རེད་མཐོང་སོང་ར། ཨ་ནི་འདི་གཅིག་ཁྱེར་འགྲོ་ར། ཨ་ནི་གཞན་པ་ཟ་ཡ་འགྲོ་ན་ཁོ་གང་མེད་ལ་ཟེར་ར། གཞན་པ་ད་ཅིག་ཟ་ཡ་འགྲོ་ན་ད་ཟ་ཡ་དེ་འདྲ་ད་མི་འདུག་ད་ལྟ་ང་འདི་སུ་པར་མར་ཀེཊ་ལ་ད་ཅིག་ཁོ་ལ་ཅིག་ཟ་ཡ་འགྲོ་ཞིག་ཉོ་ལེན་པ་ཅིག་ཙག་ཙིག་འགྲོ་ཞིག་ཨ་ནི་ཁོ་ཙག་ཙིག་ཟ་ཡ་ལ་ན་དེ་འདྲ་ད་ཞིག་ཟ་གི་མ་རེད་ར། འདི་ལེ་སི་དེ་ཁྱེར་འོ་ཟེར་ཅིག་ལེ་སི་ཁྱེར་ར། ལེ་སི་ཟ་ཡོད་ན་ཧ་ཧ་མ་ཟེར་ར་ད་ཁྱེར་འགྲོ་ར། རྙེད་པ་ར་དེ་འདྲ་ར་ཏིས་ཁྱེར་འགྲོ་ད་ཁོ་ར་གྲོགས་དང་ན་ཟ་འགྲོ་ར་མ་ར། འདི་ཅིག་ཁྱེར་འོ་ར། ཨ་ནི། འདི་ལ་བྷི་རེཌ་འགྲོ་འདུག་འདུག་ར། འདི་ལ་བྷི་རེཌ་འགྲོ་འདུག་ད་བྷི་རེཌ་འགྲོ་ཁྱེར་ན་ག་འདྲ་ཡིན་ན། ཁ་སང་ངས་བྷི་རེཌ་དེ་འདྲ་འགྲོ་ཁྱེར་ཡིན་ར། དེ་འདྲ་བྷི་རེཌ་དེ་ཆེ་འགྲོ་ཟེར་འདུག་འདི་ཅིག་ཁྱེར་འགྲོ་ར་མ་རེད། ཁོ་ཡང་མཚན་སྐྱེལ་མ་དེ་གྲོགས་གཏོང་བ་ཟེར་ན། འདི་བྷི་རེཌ་དེ་ཡང་ཡང་འགྲོ་ཟེར་འདུག་ར། བྷི་རེཌ་ཁྱེར་འགྲོ་ར། ཨོ་ཁེ་འདི་བྷི་རེཌ་དེ་ཁྱེར་འགྲོ་ར། ཡ་ཡ་དེ་ལ་བྷི་རེཌ་འདུག་འདི་དེ་ལ་ཏིས་ཁྱེར་ར། ཇུས་བྱེད་བྷི་རེཌ་བྱེད་ཨ་ནི་ལེ་སི་ར་ཁྱེར་ར། གཞན་པ་འདི་ནོར་མལ་རེ་རེ་ཟིན་འདུག་དོ། འདི་ལ་འདི་ལྟ་མི་འདི་སྣུམ་ཞག་རྩི་དཔེ་མང་པོ་འདུག་ར། ཞག་རྩི་ད་ཕལ་ཆེར་ཡག་པོ་མེད་བསམ་གི་འདུག་ང་རང་བསམ་པ་འདུག་འདི་ད་འདི་བན་རེད་ཤག་བན་ཆུང་བ་རེད་སའི་ཛི་འདུག་ད་ངེད་ཀྱི་ཉོ་རྒྱུ་འདི་སའི་ཛི་ཕལ་ཆེར་ཏིས་ཆེ་འདུག་ར། ཆེ་འདུག་ར་ཏིས་དྲག་འགྲོ་སོང་ཟེར་ར། ཆེ་འདུག་ར་ཁྱེར་འགྲོ་ར། ཞེས་པ་འདི་ཁྱེར་བ་སོང་འདི་ལ་ཡང་འདི་ཨོའི་ལི་ཞུ་འདུག་ར། ཞག་རྩི་ཡོད་འདུག་ར། ཞག་རྩི་ཡང་ཅིག་ཞེ་མེད་རྒྱག་གི་ར། འདི་བཞག་ཟེར་ར། གཞན་པ་བིས་ཀིཊ་འདྲ་ཁྱེར་འོང་ན་ཁོང་ཚོས་བིས་ཀིཊ་འདྲ་ཟ་ཡོད་ན། བིས་ཀིཊ་འདྲ་དང་གཞན་པ་ཙ་ག་ཙི་གི་ཅིབས་འདྲ་དེ་འདྲ་རེད་ཤག་ར། ད་འདི་སུ་པར་མར་ཀེཊ་སླེབས་བསྡད་ཡོད། སུ་པར་མར་ཀེཊ་ལ་ནི་ད་སྒོ་ལ་ཅིག་ཇུས་འདྲ་དང་ཅིག་ཟ་ཡ་ཙ་ག་ཙི་གི་འདྲ་ཉོ་ག་སླེབས་བསྡད་ཡོད། ཡ་ཡ་ནི་ཨ་ད་ཕར་སླེབས་རང་གི་སྟོན་གི་འདུག་ཆི་གོ། ད་ཉོས་ཚར་ར། ད་དེ་ཁྱེར་ཨ་ནི་འགྲོ་ཤག་ར། ད་དེ་ཉོས་ཚར་ར། ཨོ་ཁེ་ད། ད་འདི་རེད། ད་ང་ཚོ་ཨུ་ཏི་པ་ལ་གི་སུ་པར་མར་ཀེཊ། ཨ་ནི་ཁོ་རང་འགྲམ་ལ་ཇུས་ཅིག་བྱས། ཨ་ནི་བྲེཌ་བྱས། ཨ་ནི་ཅིབས་འདྲ་དེ་ཉོས་པ། ལགས་སེ། ད་ཡ་གང་འགྲོ་སྟོན་གི་འདུག་ཆི་གོ། ཨོ་བྷ་ཡ་ཧ་ཅི། འདི་འདི། ཁ་ལག་ཟ་ཡིན་པས། ཧ་རི་ཟ་ཡིན་ལ། ཁ་ལག་ཟ་མི་ཡོང་། དེ་ཁྱོད་མོག་རེད་ཤ་ནས་མོག་མ་རེད། མོག་མ་རེད། དེ་པ་ཡང་དེ་དེ་ས་ང་པ་ཡང་ལ་དེ་ཇུས་འདྲ་དང་བྲེཌ་འདྲ་དང་ཅིག་ཟ་རུ་ཁྱེར་དེ་ར། ཨ་ནི། ད་དེ་ཟ་ཡ་འགྲོ། ཨ་ནི་ད་པ་ཡ་ལ་ནིའུ་ཡར་གི་ཝིཤ་བྱ་ལེན་པ། དེ། པ་ཡ། དེ་ནང་ལ་ཇུས་ཡོད། ཨ་ནི་བྲེཌ་ཡོད། ལོ། ཨ་ནི་ངེ་ག་ཅི་སབ་སི་ཀ་རའི་བར་ཚང་མ་གི་ཁྱེད་རང་ལ་ཧེ་པི་ནིའུ་ཡར་ལབ་ལོ། ཨ་ནི་ཁ་ལག་ཡག་པོ་ཟ། ལོ། ཉིན་མོ་ཧ་རི་ཟ་ཡིན། ཉིན་མོ་བག་ལེབ་ཅིག་དང་ཆུ་མངར་མོ་ཞིག་བག་ལེབ་ཆུ་མངར་མོ་ཡ། ཨ་ལེ་ལེ། ཁ་ལག་ཡག་པོ་ཟ་ལོ། ཨ་ནི་ང་པ་ར་པ་ར་ཁྱེད་རང་སྐོར་ར་རྒྱག་ལེའོ་ལོ། ཡ་ཡ་ནི་རྒྱུག་ལོ། དུག་ལོག་ཚོ་ཁྲོམ་སྐྱེ་ལོ། ཀམ་པལ་ཚོ་ཁྲོམ་སྐྱེ་ལོ། ད་རྒྱུག་འདི་ཟ་ཡིན་མིན་ཟ། ཡ་ཡ་ནི་ཧེ་པི་ནིའུ་ཡར། ཡ་ད་ད་ལྟ་གྲོང་སྡེ་A་དང་B་བྱས། ཨ་ནི་དེ་ནས་མར་ཡོང་མཁན་དེ་ཚོ་ཡིན་ན། ཨ་ནི་དགོང་དག་ཆུ་ཚོད་7་དང་ཕྱེད་ཀ་ནས་ད་ད་ལྟ་དེ་ང་རང་ཚོ་ཟམ་པ་གི་ཡར་ཟེར་ལ། ཨ་ནི་དེ་ལ་ཡང་ཅིག་རྒྱ་གར་ཕོ་རེསི་གི་ད་ཅིག་གླང་ཆེན་བཀག་ཡ་གི་ཅིག་ཅེག་པོ་སི་ཅིག་བཟོས་ཡོད་དེ་རོ་དེ་ལ། ཨ་ནི་ད་ལྟ་སྐད་ཆ་དྲི་དུས་སྐབས་སུ་ལ་ཆུ་ཚོད་7་དང་ཕྱེད་ཀ་རྗེས་ལ་ཨ་ནི་དེ་ནས་མར་ལམ་ཁ་དེ་སྒོ་རྒྱག་བཞག་དགོས་ས་ར། སྒོ་རྒྱག་བྱས་ཨ་ནི་དེ་ནས་མར་སོ་ལར་ལའིཊ་བཏང་གི་རེད་ས་ར། ཨ་ནི་གལ་སྲིད་ད་ཅིག་ཕྱི་ལོགས་ལ་མར་མི་སླེབས་མཁན་དེ་འདྲ་ཡོད་ན་གྲོང་སྡེ་A་དང་B་གི་དམིགས་བསལ་གྱི། ཨ་ནི་དེ་ནས་མར་མ་ཡོང་རོགས་བྱེད་ལབ་ཡིན་ར། དུས་ཕ་ནི་ཚོ་བསྐོར་ནས་ཡོང་རོགས་བྱེད་ཟེར་ར། སུམ་མདོ་ནས་དུས་བསྐོར་ནས་ཡོང་རོགས་བྱེད། འདི་ཁོ་རང་ཚོ་ཕོ་རེསི་ཚོ་གི་ད་འདི་ཅེག་པོ་སི་གསར་པ་དེ་འདྲ་དེ་བཟོ་གི་འདུག་ར། ཨ་ནི་འོ་དེ་གི་ད་ཕལ་ཆེར་སང་ཉིན་ནས་ད་དུས་འགོ་བཙུགས་དགོས་ས་རེད། ད་ལྟ་ཁོང་ཚོ་ལས་ཀ་བཟོས་དང་བཟོ་བཞིན་པ་རེད་ཤག་ར། ཨ་ནི་འོ་དེ་གི་དམིགས་བསལ་གྱི་གྲོང་སྡེ་A་དང་B་བྱས་ར། དེ་ནས་མར་གལ་སྲིད་མཚན་དཀྱིལ་མ་དེ་ཡོང་མཁན་དེ་འདྲ་ཡོད་ན་ཨ་ནི་མར་མ་ཡོང་རོགས་བྱེད་ཟེར་ཞུ་ཡ་ཡིན། འདི་ཚང་མ་ད་ཅིག་ངས་ཅིག་བརྙན་ཐུང་གཟིགས་མཁན་ཚང་མ་ལ་ནི་གལ་སྲིད་གྲོང་སྡེ་A་དང་B་དེར་མར་དམིགས་བསལ་གྱི་ཡིན་ན་འདི་བརྙན་ཐུང་འདི་དུ་ཤེར་བྱེད་རོགས་བྱེད་ཟེར་ར། སྐད་ཆ་དེ་ལན་དེ་ཤེར་བྱེད་རོགས་བྱེད། ཤེར་བྱེད་རོགས་བྱེད་ཟེར་ཞུ་ཡ་ཡིན། འདི་གྲོང་སྡེ་A་དང་B་གི་ཨ་ནི་ལམ་ཁ་ཟམ་པ་འཇོག་འོ་དེ་རེད། འོ་དེ་ཞུ་ཡ་ཡིན། ལགས་སེ། ཨ་ནི་ད་ལྟ་པ་ཡང་ལ་ཨ་ནི་འདུག་ཞིག་ཨ་ནི་ནིའུ་ཡར་ཨ་ནི་ང་རང་གི་སབ་སི་ཀ་རའི་བར་བྱེད་མཁན་ཚང་མ་ལ་ཨ་ནི་པ་ཡང་ལ་འདུག་ད་ནིའུ་ཡར་གྱི་ཨ་ནི་ཀོ་མེན་ནང་ལ་འདུག་ཝིཤ་བྱེད་རོགས་བྱེད་ར། ཨ་ནི་ང་རང་ཨ་ད་ཕར་འགྲོ་བྱས་ཨ་ནི་ཁོ་ལ་ཅིག་ཟ་ཡ་འཐུང་ཡ་རུ་སྤྲད་བྱས་ཨ་ནི་ནིའུ་ཡར་གྱི་ཝིཤ་དེ་ཨེ་ཌ་ཝན་སི་ཁོ་ལ་སྔོན་ལ་ཁོ་རང་བྱེད་ས་ཡིན་ར། ཨ་ནི་ང་རང་གི་སབ་སི་ཀ་རའི་བར་བྱེད་མཁན་ཚང་མ་ཨ་ནི་ཀོ་མེན་ནང་ལ་སྐུ་མཁྱེན་པ་ཡང་ལ་འདུག་ནིའུ་ཡར་གྱི་ཝིཤ་བྱེད་རོགས་བྱེད་ལབ་ཞུ་ཡ་ཡིན། ལགས་སེ། ཡ་ཨ་ནི་ཁོ་རང་ལ་ད་ལྟ་འདི་ནིའུ་ཡར་གྱི་ཝིཤ་བྱེད་ཡིན་ར། ཨ་ནི་ལག་པ་སྟོང་པ་མེད་བྱས་ཟ་ཡ་འཐུང་ཡ་རུ་ཞིག་ཁྱེར་འགྲོ་ཡིན་ར། ཨ་ནི་ཁོ་རང་ཉིན་གུང་ཁ་ལག་བག་ལེབ་དང་ཆུ་མངར་མོ་རུ་ཞིག་དང་དུས་ད་ཇུས་རུ་ཞིག་ལ་ཡོད་ཟེར་དོ། འོ་དེ་འདྲ་རུ་ཞིག་ཨ་ནི་ཁོ་ཨ་ད་ཟ་ཡི་ལ་ཟེར་ར། ཨ་ནི་དགའ་བོ་བྱུང་ཟེར་ར། ཕལ་ཆེར་གྲོང་སྡེ་ཨ་ཡོད་ལས་ཞིག་མི་དེ་ཚོ་སྤྲད་ཡིན་གྱི་ར་སྙིང་རྗེ། ལགས་སེ། ཨ་ནི་ད་དེ་རིང་བརྙན་ཐུང་དེ་ག་རང་མཚམས་བཞག་ཡིན་ར། ཨ་ནི་ཚང་མ་ལོ་ལ་སྤྲོ་བོ་ཡོང་གི་རེ་བ་ཡོད། ཨ་ནི་ནེག་སི་ཊི་བརྙན་ཐུང་མགྱོགས་པོ་མཇལ་ཡོང་། ཨ་ནི་ཚང་མ་ལོ་བསྐྱར་དུ་ཡང་བསྐྱར་ཚང་མ་ལོ་ལ་Happy New Year། ལགས་སེ། ཨ་ནི་ཚང་མ་ལ་ལྕགས་པོ་ཆེ། བོད་རྒྱལ་ལོ། Free Tibet།